༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིས་བཟོས་པའི་དཀའ་རྙོག་སེལ་རྒྱུའི་འགན་ཁུར་དང་ནུས་པ་འགྲོ་བ་མི་རང་ལ་ཡོད་ཅེས་བཀའ་སྩལ་བ། བོད་ཟླ་4་པ་ས་ག་ཟླ་བ་ཚེས་15་ཉིན་བོད་ཀྱི་རྒྱལ་ས་ལྷ་ས་ནང་བོད་མི་ཐོག་དེ་བས་དམ་དྲག་ཆེ་བ། ཨ་རི་དང་མཐུན་ཚོགས་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་ཚོས་རྒྱ་ནག་ལ་གདོང་ལེན་ཁ་གཏད་བྱེད་པའི་མནའ་འབྲེལ་ཚོགས་པ་ཞིག་གསར་འཛུགས་བྱས་པ། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་4་པ་གི་ཚེས་19་དང་སྤྱི་ལོ་2020་ལོ་སྤྱི་ཟླ་10་པ་གི་ཚེས་9་གཟའ་མིག་དམར་ཉིན་རེད། ང་ཚོ་བརྙན་འཕྲིན་ལས་རིམ་དེ་ངའི་ནང་ནས་རྒྱང་སྲིང་ཞུ་གི་ཡོད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། ཟླ་བ་འདི་གི་སྤྱི་ཚེས་7་ཉིན་བཞུགས་སྒར་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་གཞོན་སྐྱེས་700་ཙམ་ལ་འགྲོ་བ་མིས་བཟོས་པའི་དཀའ་རྙོག་རྣམས་སེལ་རྒྱུ་གི་འགན་འཁྲི་དང་ནུས་པ་འགྲོ་བ་མི་ལ་ཡོད་རེད་ཅེས་བཀའ་སློབ་སྩལ་གནང་མཛད་འདུག་གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བཞུགས་སྒར་ཕོ་བྲང་དུ་༸གོང་ས་མཆོག་གིས་དྲ་ལམ་བརྒྱུད་དུ་ལྷོ་ཤར་ཨེ་ཤེ་ཡའི་དགེ་རྒན་ཆེན་མོ་དང་སློབ་ཕྲུག་སྨན་པ་དང་གྱོན་གོས་པ་སོགས་ལས་རིགས་འདྲ་མིན་གྱི་གཞོན་སྐྱེས་700་ཙམ་མས། སྤྱི་ཟླ་6་པ་གི་ཚེས་པ་7་ཉིན་ཏོག་དབྱིབས་ནད་ཡམས་ཀྱི་དབང་གིས་མི་ཚོར་འཇིགས་སྣང་དང་ལས་ཀ་ཤོར་བ་བཅས་དཀའ་ངལ་ཆེན་པོ་འཕྲད་ནས། གཞོན་སྐྱེས་ཚོར་འབྱུང་འགྱུར་གྱི་ཁ་ཕྱོགས་ངེས་གཏན་མེད་པ་གི་སྐབས་འདིར། ༸གོང་ས་མཆོག་ལ་ལམ་སྟོན་བཀའ་སློབ་ཞུ་བར། ༸གོང་ས་མཆོག་གིས་འགྲོ་བ་མིའི་རྣམ་དཔྱོད་ནི་སྐབས་རེར་མ་རུང་བ་གི་བསམ་བློ་དང་ཟུང་འབྲེལ་གྱིས། མིའི་རྣམ་དཔྱོད་ཀྱིས་བཟོས་པ་གི་ཚན་རིག་དང་འཕྲུལ་ཆས་རྣམས། སྟབས་མ་ལེགས་པར་ལན་རེར་དམག་འཁྲུག་དང་འཚེ་བའི་ནང་མཚོན་ཆ་ལ་བེད་སྤྱོད་དུ་ཆེད། ཉིང་རྡུལ་མཚོན་ཆ་སོགས་བཟོས་ཏེ་བློ་རིག་བཀྲ་བའི་མིའི་ཀླད་པ་དེ་མ་རུང་བ་གི་བློ་ཡི་སྟངས་འཛིན་འོག་གནས་ཚུལ་མ་རུང་བ་མང་བོ་ཟིག་ཡོང་གི་ཡོད་པས། དེང་སང་འཛམ་གླིང་གི་དཀའ་ངལ་མང་བོ་ཟིག་ང་ཚོ་རང་གིས་བཟོས་པ་ཡིན་པས། དཀའ་ངལ་དེ་ཚོ་སེལ་རྒྱུའི་འགན་ཁུར་ང་ཚོ་རང་ལ་ཡོད་པ་མ་ཟད། མིས་བཟོས་པ་གི་དཀའ་རྙོག་ཟིག་ཡིན་ན་དེ་སེལ་རྒྱུའི་ནུས་པའང་མི་རང་ལ་ཡོད་པ་རང་བཞིན་ཆོས་ཉིད་རེད་ཅེས་བཀའ་སྩལ། Since a lot of problem our own creation, therefore we have the responsibility to tackle this problem, to reduce this problem. ཡང་༸གོང་ས་མཆོག་གིས་མི་ཐེར་འབུམ་བདུན་ཚང་མ་ལ་གཞན་ཕན་གྱི་བསམ་བློ་དང་མི་གཅིག་གྱུར་གྱི་འདུ་ཤེས་དགོས་རྒྱུ་དེ་ཧ་ཅང་གལ་ཆེ་བས། ངོས་ཀྱི་དམ་བཅའ་གཅིག་ནི་མི་གཅིག་གྱུར་གྱི་འདུ་ཤེས་དང་བྱམས་བརྩེ་གོང་འཕེལ་གཏོང་རྒྱུ་ལ་འབད་བརྩོན་དང་། ཆོས་ལུགས་གཙོ་ཆེ་བ་ཚང་མར་ལྟ་གྲུབ་ཀྱི་ཆ་ནས་མི་འདྲ་བ་ཡོད་མིན་ལ་མ་ལྟོས་པར། ཚང་མས་བྱམས་བརྩེ་དང་བཟོད་པ་ཆོག་ཤེས་སོགས་གཅིག་མཚུངས་སུ་གསུང་གི་ཡོད་པར་བརྟེན། ཐུགས་བསྐྱེད་དམ་བཅའ་གཉིས་པ་ནི་ཆོས་ལུགས་མཐུན་སྒྲིལ་གྱི་ཐོག་འབད་བརྩོན་བསྟེན་བཞིན་པ། ཁོང་བོད་མི་ཟིག་ཡིན་པ་དང་བོད་མི་ཚོས་ཁོང་ལ་རེ་བ་ཆེན་པོ་རྒྱབ་ཀྱི་ཡོད་པ་གི་ཆ་ནས། བོད་སྐད་ནང་ནཱ་ལེནྡྲ་ནས་བརྒྱུད་པ་གི་མཚན་ཉིད་རིག་པ་དང་ཚད་མ་རིག་པ་གི་རིག་གཞུང་གཏིང་ཟབ་ཡོད་པ་དང་། བོད་ཀྱི་ས་མཐོ་ནས་རྒྱ་གར་དང་རྒྱ་ནག་སོགས་ཀྱི་གཙང་བོ་མང་ཆེ་བ་བཞུར་གྱི་ཡོད་པས། བོད་ཀྱི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་དེ་ཧ་ཅང་གལ་ཆེན་ཡིན་པར་བརྟེན། ཁོང་གི་དམ་བཅའ་གཉིས་པ་ནི་བོད་ཀྱི་སྐད་ཡིག་དང་ཁོར་ཡུག་སྲུང་སྐྱོབ་ལ་འབད་བརྩོན་གནང་གི་ཡོད་ཁར། ཐུགས་བསྐྱེད་གསར་ཤོས་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་འཚེ་བ་མེད་པ་དང་སྙིང་རྗེ་བཅས་གཅེས་སྐྱོང་ཡོང་བར། དེང་རབས་ཀྱི་རྒྱ་གར་ནས་དོ་སྣང་མང་ཙམ་གནང་དགོས་པ་དང་། རྒྱ་གར་གྱི་ནང་སེམས་ཀྱི་ཡོན་ཏན་དང་ཕྱི་དངོས་པོའི་ལོངས་སྤྱོད་ཟུང་འབྲེལ་བྱ་ཐུབ་པ་ཟིག་ཡོང་སྲིད་པ་ཡིན་པས། ངོས་ཀྱི་དམ་བཅའ་དེ་ཚོ་བེད་སྤྱོད་ཡོད་ན་ལག་ལེན་བསྟར་ཐབས་དང་། གཞོན་སྐྱེས་ཚོའི་ནང་ཁྱབ་སྤེལ་གནང་རོགས་ཀྱི་འབོད་སྐུལ་གནང་གི་འདུག། About my four commitment. If you find some useful, then try to implement and then share with more young people. ད་ཆ་ཨ་མི་རི་ཁ་གི་ནང་དཀའ་ངལ་འཕྲད་བཞིན་པ་དེ་དོན་གྱིས་དབུལ་ཕྱུག་གི་ཁྱད་པར་ལ་བརྟེན་ནས་ཡོང་གི་ཡོད། རྩ་བ་ཨ་ཧྥེ་རི་ཁ་ནས་བྲན་གཡོག་ཏུ་ཁྲིད་ཡོང་བའི་ཨ་ཧྥེ་རི་ཁ་བ་རྣམས་དཔལ་འབྱོར་གྱི་ཆ་ནས་དབུལ་ཕོངས་ཡིན་པའི་འབྲས་བུར། ཕྱི་དངོས་པོའི་ལོངས་སྤྱོད་གཙོར་འཛིན་གྱི་སྤྱི་ཚོགས་ཀྱི་ནང་དབུལ་བོ་ཚོར་རྟག་པར་མཐོང་ཆུང་ཡོང་གི་ཡོད་པས། དེ་ཚོ་དཀའ་རྙོག་གི་འབྱུང་ཁུངས་ཟིག་ཆགས་ཡོད་ན། དབུལ་ཕྱུག་སྙོམས་པར་ཕྱུག་པོ་ཚོས་བསམ་བློ་མང་ཙམ་གཏོང་དགོས་པར་བཀའ་གནང་གི་འདུག། So now, for example, this very moment in America, this is a problem. Actually, I think the gap rich and poor. ལྷོ་ཤར་ཨེ་ཤ་ཡ་གི་གསུང་ཆོས་འབྲེལ་མཐུད་པ་སྦྱིན་པ་རྒྱ་མཚོ་ལགས་ཀྱིས་གོ་སྒྲིག་གནང་བ་གི་བཀའ་སློབ་ལས་རིམ་འདིར། ཧོང་ཀོང་དང་ཝེ་ཐི་ནམ། ཐའི་ལེན་ཌི་དང་སིང་ག་པོར། མ་ལེ་ཤི་ཡ་སོགས་ནས་གཞོན་སྐྱེས་དང་མཁས་པ་རྣམ་པ་གི་ཐོག་ནས། གོང་ས་མཆོག་གིས་མི་ཚེའི་བདེ་སྐྱིད་སྒྲུབ་ཐབས་དང་ཆོས་ཉམས་ལེན་གནང་སྟངས། ཆོས་ལུགས་ཐལ་སྤྱོད་པ་འགོག་ཐབས་སོགས་དྲི་བ་སྣ་ཚོགས་ཟིག་ཕུལ་བར་བཀའ་ལན་གནང་ཡོད་ཅིང་། ལམ་སྟོན་གྱི་ལས་རིམ་དེ་སྐད་ཡིག་12་ཀྱི་ནང་བསྒྱུར་བར། དྲ་ལམ་ནས་ལྟ་མཁན་ས་ཡ་1་ལྷག་བྱུང་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། བོད་ཟླ་4་པ་ས་ག་ཟླ་བ་གི་ཚེས་15་ཉིན་བོད་ཀྱི་རྒྱལ་ས་ལྷ་ས་ནང་གི་བོད་མི་ཐོག་རྒྱ་ནག་བདེ་འཇགས་མི་སྣས་དེ་བས་དམ་དྲག་ཆེ་བ་བྱས་འདུག། བོད་ཀྱི་རྒྱལ་ས་ལྷ་ས་ནས་མི་འདོད་སྣང་འདོད་མེད་པའི་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བ་ལྟར་ན། བོད་ཟླ་4་པ་ས་ག་ཟླ་བ་ཚེས་15་ཉིན་བོད་ཀྱི་རྒྱལ་ས་ལྷ་ས་ནང་ཆང་རྒྱག་བྱེད་ས་དང་སྐོར་ལམ་ཁག་ཏུ། རྒྱ་མི་ས་གནས་ཉེན་རྟོག་མི་སྣ་དང་དྲག་ཆས་དམག་མི། དེ་བཞིན་སྒྲིག་ཆས་མ་གྱོན་པ་གསང་བའི་ཉེན་རྟོག་མི་སྣ་སོགས། ས་གནས་གང་ས་ལ་འགྲེམས་འཇོག་བྱས་ནས་ས་གནས་མི་མང་ཆང་རྒྱག་དང་སྐོར་ར་ཕེབས་མཁན་ཚོ་གི་ལག་འཁྱེར་ཁ་པར་རེ་རེ་བཞིན་བརྟག་དཔྱད་བྱས་ནས་མི་ཚང་མ་དངངས་སྐྲག་སྐྱེ་དགོས་པ་བྱས་འདུག་ཡང་བོད་ཀྱི་རྒྱལ་ས་ལྷ་ས་ནས་མི་འདོད་སྣང་འདོད་མེད་པའི་བོད་མི་གཞན་ཞིག་གིས་རྒྱ་ནག་ནང་ཏོག་དབྱིབས་ནད་འབུ་གསར་པ་གི་ནད་ཡམས་ཐོན་ནས་ཟླ་བ་ཁ་ཤས་རིང་ནད་ཡམས་སྔོན་འགོག་ཆེད་ལྷ་ས་ནང་ཡོད་པའི་དགོན་སྡེ་ཁག་སྒོ་བརྒྱབ་ནས་མི་མང་ཁྱིམ་རྒྱག་ཏུ་བཏང་མེད་པ་དང་། ཡིན་ནའང་བདུན་ཕྲག་འགའ་ཤས་ཀྱི་སྔོན་ལ་ལྷ་ས་ནང་གི་ཆང་རྒྱག་ཁག་མི་མང་ལ་སྒོ་ཕྱེ་བ་མ་ཟད། ཉིན་གསུམ་ཙམ་སྔོན་དུ་ཕོ་བྲང་པོ་ཏ་ལ་ཆང་རྒྱག་བྱེད་རྒྱུ་སྒོ་ཕྱེ་བ་དང་། ཉིན་རེར་ཆང་རྒྱག་ཏུ་ཕེབས་མཁན་ཡུལ་སྐོར་སྤྲོ་འཆམ་པ་གཙོ་བོ་གྱུར་པའི་མི་མང་སྟོང་ཕྲག་འགའ་ཤས་གཏོང་གི་ཡོད་པ་སོགས་ཀྱི་གནས་ཚུལ་ངོ་སྤྲོད་གནང་ཡོད། རྩ་བའི་རྒྱ་ནག་གཞུང་གིས་བོད་ནང་ཆོས་དད་རང་དབང་ཡོད་པའི་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་ཡིན་ནའང་། དོན་དངོས་སུ་བོད་ཀྱི་ནང་པའི་གི་ཆོས་ཕྱོགས་ཀྱི་མཛད་སྒོ་ཁག་གི་ཐོག་ཕྱོགས་གང་ས་ནས་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་རེད། རྒྱ་གར་ནང་ནད་ཡམས་ཕོག་མཁན་ཇེ་ཉུང་འགྲོ་བཞིན་ཡོད་པ་བརྟེན་ནས་སྤྱི་ཡོངས་ཀྱི་དགོན་སྡེ་ལྷ་ཁང་ཁག་སྒོ་ཕྱེ་ཆོག་པའི་ཆོག་མཆན་སྤྲད་ཡོད་ནའང་། བཞུགས་སྒར་དུ་ཆགས་ཡུལ་ཀོང་ར་རྫོང་ཁོངས་ཀྱི་དགོན་སྡེ་ཁག་ད་དུང་ཡང་སྒོ་བརྒྱབ་ཡོད་པ་རེད། གནས་ཚུལ་འདིའི་སྐོར་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་གར་དབུས་གཞུང་གིས་རྩ་བའི་ཆ་ནས་སྤྱི་ཟླ་6་པ་གི་ཚེས་པ་8་ཉིན་ནས་བཟུང་། རྒྱ་གར་རྒྱལ་ཡོངས་ཀྱི་ནང་དགོན་སྡེ་དང་ལྷ་ཁང་རྣམས་སྒོ་ཕྱེ་ཆོག་པ་གི་བཀའ་ཁྱབ་ཕེབས་ཡོད་ན་ཡང་། དོན་གྱིས་དགོན་པ་གྲྭ་ཚང་དང་ལྷ་ཁང་སོགས་སྒོ་ཕྱེ་མིན་ནི་ས་གནས་མངའ་སྡེ་གཞུང་དང་ས་གནས་རྫོང་བཅས་ལ་དབང་ཆ་སྤྲད་ཡོད་པར་བརྟེན། བཞུགས་སྒར་ཆགས་ཡུལ་གྱི་ཧི་མ་ཅལ་མངའ་སྡེ་གཞུང་དང་ཀོང་ར་རྫོང་བཅས་ནས་ལྷ་ཁང་དང་དགོན་སྡེ་རྣམས་སྒོ་ཕྱེ་ཆོག་པ་གི་བཀའ་ཁྱབ་མེད་པ་གི་ཐོག་རྡ་རམ་ས་ལ་ནི་གོང་ས་མཆོག་གི་བཞུགས་སྒར་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཅས་ས་ཆ་ཧ་ཅང་གནད་འགག་ཡིན་པས་ཏོག་དབྱིབས་ནད་ཡམས་འགོས་ཁྱབ་མི་འགྲོ་བར་དམིགས་ཏེ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་ཀིརྟི་བྱེས་པ་གྲྭ་ཚང་སོགས་དགོན་སྡེ་ཆེ་ཁག་ཚང་མ་ད་དུང་དུས་ཚོད་ངེས་མེད་ཀྱི་རིང་སྒོ་བརྒྱབ་ཡོད་ཅིང་། རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་དཀོན་མཆོག་བསྟན་འཛིན་གྱིས། སྤྱིར་རྒྱ་གར་གྱི་ནང་ལྷོད་ཡངས་བཏང་བ་གི་གནས་ཚུལ་གོ་ཐོས་འདུག་ན་ཡང་། རྣམ་གྲྭ་དང་གཙུག་ལག་ཁང་བཅས་ནད་ཡམས་སྔོན་འགོག་གི་ཆེད་དུས་ཚོད་ངེས་མེད་ཀྱི་རིང་སྒོ་བརྒྱབ་ཡོད་པ་འགྲེལ་བརྗོད་གནང་གི་འདུག། ལགས་རེད། ཨ་ནི་སྤྱིར་བཏང་གཙུག་ལག་ཁང་ལ་ད་སྤྱིར་བཏང་དུས་རྒྱུན་དུ་ཡིན་ན་ད་ཅིག་མཆོད་མཇལ་ཕེབས་ནས་དང་ད་བོད་པ་གཅིག་པོ་མ་ཡིན་པ་ཨ་ནི་རྒྱ་གར་དང་དེ་འདྲའི་ལ་ད་ཅིག་ཞེ་པོ་ཅིག་ཕེབས་ནས་ཡོད་རེད། དེ་ལས་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་ཅིག་ནད་ཡམས་དང་འདི་ཨ་ནི་ཅིག་མ་ཡོང་བའི་ཆེད་དུ་ད་ཅིག་གནས་སྐབས་རིང་ལ་དུས་ཚོད་ངེས་མེད་སུ་འགྲོ་བྱས་ནས་ད་ག་ཚོད་བར་དུ་ཅིག་བྱས་ན་ཡག་གི་ཡོད་ན་དེའི་བར་དུ་ད་ཅིག་འདུག་སེ་སྒོ་རྒྱག་ཡ་དེ་དུས་སུ་གཏན་འཁེལ་ཡོད་འགྲོ་ཡིན་ལ། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་སྐུ་ཚབ་དགེ་འདུན་པ་བློ་བཟང་བརྩོན་འགྲུས་ལགས་ཀྱིས། ཀིརྟི་གྲྭ་ཚང་གིས་སྤྱི་ཟླ་3་པ་ནས་སྒོ་བརྒྱབ་ཡོད་པ་དང་། སྤྱི་ཟླ་6་པ་གི་ཚེས་པ་15་གི་བར་སྒོ་བརྒྱབ་རྒྱུ་གཏན་འཁེལ་ཡོད་པ་མ་ཟད། དེའི་རྗེས་ནས་ཀྱང་ཕར་འགྱངས་རིང་ཐུང་སོགས་ཀྱི་ཐད། སྒྲིག་འཛུགས་དང་དགོན་སྡེ་ཁག་ལ་ལྟ་བཞིན་དུ་རིམ་པས་ཐག་གཅོད་ཡོང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ཡང་ཉི་མ་15་ཙམ་ཕར་འགྱངས་ཕར་འགྱངས་ཕར་འགྱངས་དེ་འདྲས་བྱས་ནས་ད་ལྟ་བར་དུ་ཐག་གཅོད་བྱས་དང་བྱེད་བཞིན་པ་རེད། དེ་གི་ཏན་ཏན་ཡང་ཟིག་གི་ཏན་ཏན་6་པའི་སང་ཉིན་འདི་15་བར་དུ་ད་ག་རང་སྒོ་རྒྱབ་ཡ་གཏན་འཁེལ་རེད། སྒོ་རྒྱབ་ཏུ་ཡོད་རེད། དེ་ནས་ཡང་ད་ཡང་ང་ཚོ་དེ་ཡང་ད་ཙིག་གི་དགོན་པ་ན་ཡིན་ན་རེད། དགོན་པ་གྲྭ་ཚང་དེ་ཚོ་དང་ཨ་ནི་སྒྲིག་འཛུགས་དེ་ཚོ་ལ་ལྟ་གི་ལྟ་གི་བྱས་ནས་ཡང་ཕར་ག་དུས་སུ་འགྱངས་དགོས་ཀྱི་ཡོད་ན་མིན་ན། དེ་ནས་ཡང་སྒོ་ཕྱེ་ན་འགྲིག་གི་ཡོད་ན་མིན་ན་དེ་ཚོ་ཚང་མ་གཞི་ནས་ཅིག་ལྟ་རྒྱུ་ཡོད་མ་རེད། ད་ལྟ་ད་རེས་6་པའི་15་བར་དུ་ད་གཏན་འཁེལ་ཚར་རེད། སྒོ་རྒྱབ་ཏུ་ཡོད་རེད། ཀོང་ར་རྫོང་ཁོངས་སུ་ཕྱི་ནས་ཡོང་བ་གི་མི་འབུམ་1་ལྷག་འབྱོར་ཡོད་པའི་ཐོག་ནད་ཡམས་དེ་གཙོ་ཆེ་ཤོས་ཕྱི་ཡོང་གི་མི་བརྒྱུད་ནས་འགོས་ཁྱབ་འགྲོ་བཞིན་པར་བརྟེན། དགའ་ལྡན་ཕོ་བྲང་ཡིག་ཚང་ནི་སྤྱི་ཟླ་3་པ་གི་ཚེས་པ་18་དེ་རྒྱ་གར་གཞུང་གིས་ཁྱིམ་སྡོད་བཀའ་རྒྱ་མ་བཏང་བ་གི་གོང་ནས་སྒོ་བརྒྱབ་ཡོད་པ་བཞིན། དགོན་སྡེ་གྲྭ་ཚང་མང་ཆེ་བའང་སྒོ་བརྒྱབ་ནས་ཆོས་ཕྱོགས་ཀྱི་འདུ་འཛོམས་སོགས་གནང་གི་མེད་པ་རེད། ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། འཛམ་གླིང་ས་ཕྱོགས་གང་ས་ལ་བོད་བརྒྱུད་ནང་བསྟན་སྒོར་མོ་གི་ཐང་ཆེན་དུ། སློབ་ཕྲུག་གི་དམངས་གཙོ་གི་ལས་འགུལ་ལ་རྒྱ་ནག་གཞུང་གིས་དྲག་གནོན་བྱས་ནས་མི་ལོ་34་འཁོར་བའི་གི་དུས་དྲན་གྱི་སྲུང་བརྩི་རྒྱ་ཆེ་སྤེལ་བ་རེད། གནས་ཚུལ་འདིའི་སྐོར་བསོད་ནམས་ལྷ་མོས་འཚོལ་བསྡུ་ཞུས་པ་གསན་རོགས་ཞུ། ཕྱི་ཟླ་6་པའི་ཚེས་4་ཉིན་ནི་ཕྱི་ལོ་1989་ལོར་རྒྱ་ནག་གཞུང་གིས་པེ་ཅིན་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་སློབ་ཕྲུག་གི་མང་གཙོའི་ལས་འགུལ་ལ་དྲག་གནོན་བྱས་ནས་མི་ལོ་34་འཁོར་བའི་དུས་དྲན་ཡིན་པ་ལྟར། ལས་འགུལ་འདིའི་ནང་འདས་གྲོངས་སུ་ཕྱིན་པའི་སློབ་ཕྲུག་ཁག་ཅིག་གི་ཨ་མས་འབྲེལ་བའི་གནམ་བདེ་སྒོ་མོ་ཆེའི་ཨ་མ་ཞེས་འབོད་བཞིན་པའི་ཚོགས་པའི་ངོས་ནས། ཆེད་དུ་སྐབས་དེར་འདས་གྲོངས་སུ་ཕྱིན་པའི་སློབ་ཕྲུག་རྣམས་ལ་དུར་མཆོད་བྱེད་དུ་ཝང་ཨན་དུར་ས་རུ་སོང་བར་ཡང་། རྒྱ་ནག་གི་ཉེན་རྟོག་མི་སྣས་ལྟ་རྟོག་ནན་མོའི་འོག་ཕྱིན་འདུག། སྐབས་དེར་སློབ་ཕྲུག་འདས་པོ་ཞིག་གི་ཨ་མ་ཧོང་ཅིན་ཕིང་ཞུ་བས་མྱ་ངན་ཞུ་ཚིག་ཕུལ་བའི་ནང་དུ། 我们始终坚持三项诉求。 ང་ཚོས་ད་ལྟའི་བར་དུ་རྒྱ་ནག་གཞུང་ལ་སློབ་མའི་ལས་འགུལ་གྱི་གནས་ཚུལ་ཕྱི་གསལ་ནང་གསལ་བཟོ་རྒྱུ་དང་། ང་ཚོར་གུན་གསབ་བྱེད་རྒྱུ། དེ་བཞིན་ལས་འགུལ་ལ་དྲག་གནོན་བྱས་པར་སུ་ཞིག་གིས་འགན་འཁུར་དགོས་མིན་རྩད་གཅོད་བྱེད་དགོས་པ་བཅས་ཀྱི་རེ་འདུན་གསུམ་འདོན་གྱི་ཡོད་ཅེས་བཤད་འདུག། རྒྱ་ནག་གཞུང་གིས་དྲུག་བཞིའི་དུས་དྲན་སྲུང་བརྩི་དང་འདིའི་སྐོར་ནས་གླེང་སློང་བྱེད་རྒྱུར་བཀག་རྒྱ་ནན་མོ་བྱེད་ཀྱི་ཡོད་ན་ཡང་། ཨ་རི་དང་ཡུ་རོབ་མཉམ་འབྲེལ། ཐེ་ཝན་དང་ཧོང་ཀོང་བཅས་རང་དབང་ལྡན་པའི་རྒྱལ་ཁབ་དང་ས་གནས་ཁག་གི་ནང་དུ་དུས་དྲན་འདི་གཞི་རྒྱ་ཆེན་པོའི་ཐོག་ནས་སྲུང་བརྩི་བྱེད་བཞིན་འདུག་སྟེ། ཉེ་ཆར་ཕྱི་ཚེས་2་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེའོ་མཆོག་གིས་ཆེད་དུ་དྲུག་བཞིའི་ལས་འགུལ་བ་གྲགས་ཅན་ཝང་ཏང་སོགས་སྐབས་དེའི་གནད་ཡོད་མི་སྣ་བཞི་ལ་མཇལ་འཕྲད་གནང་ནས་དུས་དྲན་འདི་སྲུང་བརྩི་ཞུས་ཡོད་ལ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མ་མོར་གན་ཨོ་ཏྲེ་གེ་སི་ཡིས་ཀྱང་ཕྱི་ཚེས་3་ཉིན་གསལ་བསྒྲགས་ཤིག་སྤེལ་ཏེ། རྒྱ་ནག་གཞུང་གིས་སྐབས་དེའི་དྲུག་བཞིའི་ལས་འགུལ་ནང་དམར་གསོད་གཏོང་བ་དང་གར་སོང་ཆ་མེད་དུ་འགྱུར་བ་དག་གི་གནད་དོན་གསལ་ཁ་འདོན་དགོས་པའི་འབོད་སྐུལ་ཞུས་པ་དང་ལྷན་དུ། ཨ་རི་ནམ་ཡང་རྒྱ་ནག་གི་དམངས་གཙོའི་ལས་འགུལ་བ་ཚོའི་མཉམ་དུ་ཡོད་ཅེས་དང་། འདིའི་ཐད་ལས་འགུལ་སྤེལ་བཞིན་པ་དག་ལ་བསྔགས་བརྗོད་ཀྱང་བྱས་འདུག། གཞན་ཡང་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ངོས་ནས་ཀྱང་ཕྱི་ཚེས་3་ཉིན་སྤྱི་བསྒྲགས་སྤེལ་ཏེ། ད་ལྟའི་སྐབས་འདིར་རིམས་ནད་འགོག་སྲུང་གི་ལས་དོན་གལ་ཆེ་ཡིན་ན་ཡང་། ཧོང་ཀོང་དང་ཨའོ་མོན་གྱི་མི་རྣམས་ལ་རང་དབང་ལྡན་པའི་ངང་ནས་དྲུག་བཞིའི་དུས་དྲན་སྲུང་བརྩི་བྱ་རྒྱུའི་ཐོབ་ཐང་ཡོད་པ་འགྲེལ་བཤད་གནང་ནས། དུས་དྲན་སྲུང་བརྩི་བྱེད་རྒྱུར་རྒྱབ་སྐྱོར་བྱས་འདུག། We are now over 30 years later, and the European Union continues to mourn the victims and offer its condolence to the families of the victims. དེ་མིན་ཐེ་ཝན་ལ་མཚོན་ན་ཡང་མི་མང་པོ་མཉམ་འཛོམས་ཀྱི་ཐོག་ནས་རྒྱ་ནག་གཞུང་གིས་དྲག་གནོན་བྱས་པའི་གློག་མེའི་དམངས་གཙོའི་ལས་འགུལ་འདིར་རྗེས་དྲན་བྱས་འདུག་ཅིང་། སྲིད་འཛིན་ལྕམ་ཚའེ་ཡིན་ཝུན་མཆོག་གིས་ཀྱང་མོ་རང་སྒེར་གྱི་ངོ་དེབ་ཀྱི་ཐོག་དྲུག་པའི་ཚེས་4་མངོན་པར་གསལ་བའི་ལོ་ཐོ་ཞིག་སྤེལ་ཏེ། རྒྱ་ནག་གཞུང་ལ་མཚོན་ན་དེ་རིང་གི་དྲུག་པའི་ཚེས་4་ཡི་ཉིན་མོ་འདི་གཏན་འཇགས་དུ་འགྱུར་བས། ཁོང་ཚོར་ལོ་གཅིག་གི་ནང་ལ་ཉིན་གྲངས་364་ལས་མེད་ཅེས་ཟུར་ཟ་བྱས་འདུག་ཅིང་། ཐེ་ཝན་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མ་ཨོ་ཅང་ཨན་ཡིས་ཀྱང་གསར་འགོད་ལྷན་ཚོགས་ཀྱི་ཐོག། 大家可以看，有多少人？ ང་ཚོས་མཉམ་དུ་དྲུག་བཞིའི་དོན་རྐྱེན་ལ་རྗེས་དྲན་ཞུ། དྲུག་བཞིའི་དམངས་གཙོའི་ལས་འགུལ་ཁག་གི་འདྲ་པར་འདི་དག་རྒྱ་ནག་གི་ལོ་རྒྱུས་ཀྱི་སློབ་དེབ་ནང་མཐོང་རྒྱུ་མེད་པར་འགྱུར་སྲིད་མོད། འོན་ཀྱང་ང་ཚོས་འདི་དག་བརྗེད་མི་ཉན། ང་ཚོས་དམངས་གཙོ་བརྗེད་མི་ཉན་ལ། རང་དབང་བརྗེད་མི་ཉན། ཧོང་ཀོང་བརྗེད་མི་ཉན་ཅེས་དང་། སྲིད་འཛིན་མཆོག་གིས་གསུངས་པ་བཞིན་ང་ཚོས་ཐེ་ཝན་གྱི་རང་དབང་བརྒྱུད་ནས་ཧོང་ཀོང་གི་རང་དབང་ལ་སྲུང་སྐྱོབ་བྱེད་ཅེས་ནན་བརྗོད་གནང་ཡོད་པ་རེད། གཞན་ཧོང་ཀོང་དུ་ཡང་རྒྱ་ནག་གཞུང་གིས་ད་ལྟའི་ཆར་འདུ་འཛོམས་བྱ་མི་ཆོག་པའི་བཀག་རྒྱ་དྲག་མིན་ལ་མ་ལྟོས་པར། མི་རྣམས་ཧོང་ཀོང་གི་ཝི་ཀི་ཊོ་རི་ཡ་གླིང་ཕྲན་སོགས་སུ་འཛོམས་ནས་མར་མེ་བསྒྲོན་ཏེ་དྲུག་བཞིའི་དུས་དྲན་འདིར་རྗེས་དྲན་རྒྱ་ཆེ་ཞུས་ཡོད་པ་རེད། དྲུག་བཞིའི་ལས་འགུལ་ནི་ཕྱི་ལོ་1989་ལོར་རྒྱ་ནག་གི་འགོ་ཁྲིད་ཧུའུ་ཡའོ་པང་གློ་བུར་སྐུ་གྲོངས་པར་རྐྱེན་བྱས་ནས། སློབ་མ་གཙོ་བོར་གྱུར་པའི་ལས་འགུལ་བ་རྣམས་ཀྱིས་རྒྱ་ནག་དེ་མ་འོངས་པར་རང་དབང་དམངས་གཙོ་ཅན་གྱི་ལམ་དུ་འགྲོ་ཕྱོགས་ཀྱི་དགོས་འདུན་བཏོན་པར། སྐབས་དེའི་རྒྱ་ནག་དམར་ཤོག་འཛིན་སྐྱོང་གཞུང་གིས་སློབ་ཕྲུག་རྣམས་ཀྱི་སྟེང་དུ་དམག་འཐབ་མཚོན་ཆ་སོགས་བཀོལ་ནས་དྲག་གནོན་བྱས་ཏེ། ལས་འགུལ་བ་མང་པོ་དམར་གསོད་དང་འཛིན་བཟུང་བྱས་ཡོད་པ་རེད། སྤྱིར་དམིགས་བསལ་གསར་འགྱུར་འདི་ཕྱོགས་སྒྲིག་སྙན་སྒྲོན་ཞུ་མི་ང་སི་དང་ལྷ་མོ་ཡིན། ཨ་རི་དང་མཐུན་ཚོགས་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་ཚོས་རྒྱ་ནག་ལ་གདོང་ལེན་ཁ་གཏད་ཆེད་དུ་མནའ་འབྲེལ་ཚོགས་པ་ཞིག་གསར་འཛུགས་བྱས་འདུག། ཨ་མི་རི་ཀ་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་གྲོས་ཚོགས་གོང་མ་གི་འཐུས་མི་མཱ་ཁོ་རུ་པིའོ་དང་བོབ་མེ་ནན་ཏེས་ཀྱིས་དབུས་ཨོ་སི་ཀྲི་ལི་ཡ། དབྱིན་ཡུལ། འཇར་མ་ནི། ཁ་ན་ཌ། ཉི་ཧོང་། ནོར་ཝེ། སུའེ་ཏན། ལི་ཐོ་ནི་ཡ་བཅས་རྒྱལ་ཁབ་བརྒྱད་དང་དེ་བཞིན་ཡུ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་འཐུས་མི་བཅས་བརྩིས་པ་ཁྱོན་འགོ་ཁྲིད་20་གིས་རྒྱ་ནག་ལ་ཁ་གཏད་ཀྱི་མནའ་འབྲེལ་ཚོགས་པ་ཞིག་གསར་འཛུགས་ཞུས་པ་གསལ་བསྒྲགས་གནང་ཞིང་། ཚོགས་པ་དེའི་དྲ་ཐོག་ཏུ་ཨ་རིའི་གྲོས་ཚོགས་འཐུས་མི་མཱ་ཁོ་རུ་པིའོ་གིས། རྒྱ་ནག་འདི་བཞིན་དམར་ཤོག་ཚོགས་པ་འཛིན་སྐྱོང་འོག་འཛམ་གླིང་ལ་ཁ་གཏད་གདོང་ལེན་བྱེད་ས་ཞིག་ཆགས་པ་དང་། གྲོས་ཚོགས་ནང་ཁུལ་གྱི་མཐུན་ཚོགས་འདི་རྒྱ་ནག་གི་ཁ་གཏད་དུ་ལས་དོན་མཉམ་ལས་ཆེད་བཙུགས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། མཉམ་འབྲེལ་ཚོགས་པ་འདི་གི་དྲ་རྒྱ་སྟེང་དགོས་མེད་ཅེས་པ་བཀོད་པའི་ནང་། འཛམ་གླིང་ནང་དམངས་གཙོ་ཆབ་སྲིད་ལམ་ལུགས་སྲ་བརྟན་འཛིན་ཐོག་མཉམ་ལས་ཀྱིས་རྒྱལ་སྤྱིའི་ཁྲིམས་ལུགས་སྲུང་སྐྱོབ་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་རྩ་ཆེན་འཛིན་རྒྱུ། བདེ་འཇགས་དང་དྲང་བདེན་གྱི་ཚོང་འབྲེལ་འཛིན་སྐྱོང་ཚུལ་བཞིན་ཡོང་ཐབས་ཆེད་བཙུགས་ཡོད་པ་བཀོད་པ་རེད། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་འཛམ་གླིང་རྒྱལ་ཁབ་དུ་མ་གི་གྲོས་ཚོགས་ནང་ཁུལ་གྱི་མནའ་འབྲེལ་ཚོགས་པ་དང་འབྲེལ་བ་ཡོད་པའི་མི་སྣ་ཁག་ཅིག་ལ་འབྲེལ་མཐུད་ཞུས་པ། ད་ལྟའི་ཆར་ཚོགས་པ་འདི་གི་ཚོགས་འདུ་དང་པོ་ག་དུས་གནང་རྒྱུ་ཡིན་མིན་དང་རྒྱལ་སྤྱི་བཅས་ཀྱི་ཐད་ལ་གཏན་འབེབས་གསུང་ཆོག་མེད་པ་འགྲེལ་བརྗོད་གནང་ཡོད། འདི་ག་རླུང་འཕྲིན་ཁང་གིས་གོང་ཞུས་མནའ་འབྲེལ་ཚོགས་པ་དང་འབྲེལ་བ་ཡོད་པའི་མི་སྣ་ཁག་ཅིག་འབྲེལ་མཐུད་ཞུས་པ། ད་ལྟའི་ཆར་ཚོགས་པ་དེ་གི་ཚོགས་འདུ་དང་པོ་ག་དུས་གནང་རྒྱུ་ཡིན་མིན་དང་དེ་བཞིན་རྒྱལ་སྤྱི་བཅས་ཀྱི་ཐད་གཏན་འབེབས་གསུང་ཆོག་གི་མེད་པ་འགྲེལ་བརྗོད་གནང་ཡོད། པེའུ་ཅིན་གསར་ཤོག་ཅིག་གི་ནང་རྒྱ་ནག་གཞུང་འབྲེལ་ བརྒྱུད་ལམ་གྱིས་དྲིལ་བསྒྲགས་བྱས་པ་གི་གནད་དོན་འགའ་གསར་འགྱུར་གནས་ཚུལ་ངོ་བོ་བཀོད་པ་བྱས་པར་བརྟེན། གསར་འགོད་པ་གི་ལྟ་གྲུབ་ཀུན་སྤྱོད་དང་འགལ་ཡོད་པ། འབྲེལ་ཡོད་སྦེལ་ཇམ་སྒྲིག་འཛུགས་ཤིག་གིས་ཐག་གཅོད་ངོས་འཛིན་བྱས་འདུག་གྱོད་གཞི་གནད་དོན་འདི་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་ལས་ཁུངས་ཀྱིས་སྐྱོན་འཛུགས་བརྡ་བརྒྱུད་བྱས་པ་ལ་བརྟེན་ནས་བྱུང་བ་ཡིན་འདུག་གནས་ཚུལ་འདིའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཡུ་རོབ་སྦེལ་ཇམ་ནང་དུ་ཕྱི་ལོ་2018་ཕྱི་ཟླ་11་ནང་ལུའུ་སུའོ་ཞེས་པའི་གསར་ཤོག་ཐོག་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གི་ཁྱབ་བསྒྲགས་ཀྱི་ཁུངས་བུ་ཉོས་ཏེ། དྲིལ་བསྒྲགས་ཀྱི་གནས་ཚུལ་ཞིག་གསར་འགྱུར་དང་དཔྱད་རྩོམ་གྱི་ངོ་བོ་གསལ་པོ་མེད་པའི་ཐོག་ནས་གནས་ཚུལ་ཁྱབ་སྤེལ་བཏང་བར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་ལས་ཁུངས་ནས། སྦེལ་ཇམ་ནང་ཡོད་པའི་གསར་འགོད་པའི་ཀུན་སྤྱོད་ལ་ལྟ་ཞིབ་གནང་མཁན་གྱི་ལྷན་ཚོགས་ལ་སྐྱོན་བརྗོད་དེབ་སྐྱེལ་བྱས་པར། 2020་ཕྱི་ཟླ་5་པའི་ཚེས་20་ཉིན་ལྟ་ཞིབ་ལྷན་ཚོགས་ཀྱིས་བསམ་ཤོག་ཅིག་བཏོན་ནས། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གི་གནས་ཚུལ་ཤོག་ལྷེ་གཉིས་བཏོན་པ་འདི་ལྷན་ཚོགས་འདི་ཡི་ཀུན་སྤྱོད་ཀྱི་སྒྲིག་གཞི་དོན་ཚན་13་གྱི་འབྲུ་དོན་ཚུལ་བཞིན་ལག་བསྟར་བྱས་མེད་པ། སྤྱི་ཁྱབ་དྲུང་ཆེ་མུ་རི་ཡལ་ཧ་ནུ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། So we decided that this was promotional content because the Chinese news agency འདི་ནི་དྲིལ་བསྒྲགས་ཀྱི་གནད་དོན་དུ་ངོས་འཛིན་ཐག་གཅོད་བྱས་པ་རེད། རྒྱ་ནག་གཞུང་འབྲེལ་གསར་སྤེལ་ཁང་གིས་ཁོང་ཚོས་རྒྱལ་ཁབ་ཀྱི་གནད་དོན་དྲིལ་བསྒྲགས་ཆེད་གསར་ཤོག་ཐོག་དྲིལ་བསྒྲགས་ཀྱི་ཁུངས་བུ་ཉོ་སྒྲུབ་བྱས་ཡོད། ཚོགས་པ་འདིས་གསར་ཁང་ཚང་མར་འདི་འདྲའི་གནས་ཚུལ་ལྟ་ཀློག་བྱེད་མཁན་ལ་ཁྱབ་བསྒྲགས་དང་དཔྱད་རྩོམ་གྱི་གནས་ཚུལ་ལ་འཁྲུལ་ནོར་མེད་པ་བྱ་དགོས་པ་ལམ་སྟོན་བྱེད་ཀྱི་ཡོད་པ་ཁོང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། འདིའི་ཐད་གནད་དོན་ཐོག་མར་ཞུ་གཏུག་གནང་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྲིད་བྱུས་འགན་འཛིན་ཝིན་སེན་མེ་ཏིན་ལགས་སུ་བཀའ་འདྲི་ཞུས་པའི་སྐབས་ཁོང་གིས་དགའ་བསུ་ཞུས་གནང་གི་འདུག། This create a precedent. It's a step in the right direction, but it's not enough. Our, you know, ultimate goal at ICT is really to stop these insults and the publication. རྒྱ་ནག་གི་དྲིལ་བསྒྲགས་གནས་ཚུལ་ཐད་ཐག་གཅོད་འདི་ནི་ཁ་ཕྱོགས་ཡག་པོ་ཞིག་ཏུ་བསྐྱོད་པ་དང་། སྔོན་ཐོན་གྱི་དཔེ་མཚོན་ཞིག་ཆགས་ཡོད་ལ། འདིའི་བརྒྱུད་ནས་གསར་ཁང་ཁག་ལ་ཤུགས་རྐྱེན་ངེས་ཅན་ཞིག་ཡོང་རྒྱུ་ཡིན་པ་དང་། ཁོང་གིས་ད་དུང་མ་འོངས་མཐར་ཐུག་གི་དམིགས་ཡུལ་ནི་རང་དབང་ཅན་གྱི་གསར་ཤོག་ཐོག་ལ་རྒྱ་ནག་གཞུང་གིས་ཤུགས་རྐྱེན་སྤྲོད་པའི་ཐབས་ཤེས་འདི་དག་རྩ་བ་ནས་བཀག་འགོག་ཐུབ་པ་བྱ་རྒྱུ་དེ་ཡིན་ཞེས་ཀྱང་གསུང་གི་འདུག། ཡང་འདིའི་ཐད་རྒྱ་ནག་འདི་ཉིད་གསར་འགོད་རང་དབང་ཐོག་ནས་འཛམ་གླིང་ནང་རྒྱལ་ཁབ་180འི་ནང་ནས་177པར་མིང་འདོན་གྱིས་སྐྱོ་ཤོས་སུ་མིང་འདོན་བྱེད་མཁན་ཧྥ་རན་སི་ནང་རྟེན་གཞི་བྱས་པའི་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་ཤར་ཨེ་ཤི་ཡའི་འགན་འཛིན་སེ་ཌྲིག་ཨལ་བྷི་ཡ་ནི་ལགས་ཀྱིས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་བརྒྱུད་བརྒྱུད་ལམ་ཁག་ལ་རྒྱ་ནག་གཞུང་གི་དྲིལ་བསྒྲགས་ཀྱི་གནས་ཚུལ་ཁྱབ་སྤེལ་བྱ་རྒྱུར་རེ་འདུན་བཏོན་པ་ཡིན་ན་ངོས་ལེན་མ་གནང་རོགས་ཞེས་འབོད་སྐུལ་གནང་གི་འདུག། The use of disguised advertising is an important part of Beijing's propaganda. We urge the media to refuse to disseminate such content. ཁྱབ་བསྒྲགས་ཀྱི་རྣམ་པར་བརྫུས་ཏེ་དྲིལ་བསྒྲགས་བྱས་པ་ནི་པེ་ཅིང་གཞུང་གི་འཁྱོག་བཤད་དྲིལ་བསྒྲགས་བྱེད་སྲོལ་གྱི་ལས་དོན་གལ་ཆེན་ཞིག་རེད། གསར་འགྱུར་བརྒྱུད་ལམ་ཁག་ལ་འདི་འདྲའི་གནས་ཚུལ་བརྒྱུད་བསྒྲགས་བྱེད་རྒྱུར་དང་ལེན་བྱེད་རྒྱུ་མེད་པའི་འབོད་སྐུལ་ཞུ་གི་ཡོད་ཅེས་དང་། ཁྱབ་བསྒྲགས་ཀྱི་ངོ་བོ་དང་དཔྱད་རྩོམ་གྱི་འབྱུང་ཁུངས་གསལ་པོར་བཀོད་ཡོད་ན་ཡང་། གསར་ཤོག་ལ་ཡིད་ཆེས་བྱས་ཏེ་ཉིན་ལྟར་གསར་འགྱུར་ལྟ་ཀློག་བྱེད་མཁན་ཚོར་གནས་ཚུལ་བྲིས་སྟངས་དང་ཚགས་པར་གྱི་ཕྱི་ཚུལ་བཟོ་འགོད་བྱེད་སྟངས་ཀྱི་ཐོག་ནས་མགོ་སྐོར་ཐེབས་སྲིད་པ་ཞིག་རེད་ཅེས་གསུངས་བྱུང་། ཡང་ཨ་མི་རི་ཀའི་རན་ཀོར་པོ་རེ་ཤན་གྱི་རྒྱལ་སྤྱི་དང་རྒྱལ་སྲུང་ཉམས་ཞིབ་པ་ཊི་མོ་ཐི་ཧིད་ལགས་ཀྱིས། རྒྱ་ནག་གཞུང་གིས་འདི་འདྲའི་ཐབས་ཇུས་འདིའི་རྒྱབ་ཏུ་ཡུ་རོབ་དང་ཨ་རིའི་ནུས་པ་ཉམས་དམས་གཏོང་བའི་དམིགས་ཡུལ་འཛིན་གྱི་ཡོད་པ་གསུངས་བྱུང་། Effort by China to exploit divisions and encourage fragmentation within the European Union. རྒྱ་ནག་གིས་ཡུ་རོབ་མཐུན་ཚོགས་དུམ་བུར་གཏོང་ཐབས་ཤིག་དང་། ནུབ་ཕྱོགས་པའི་ནུས་པ་ཉམས་དམས་གཏོང་བ། ཡུ་རོབ་མཐུན་ཚོགས་ཀྱི་གཅིག་མཐུན་མནའ་འབྲེལ་གྱི་འབྲེལ་ལམ་ཐ་རེ་ཐོ་རེ་བཟོ་ཐབས་བྱེད་པ། ཨ་རི་དང་ཡུ་རོབ་མཐུན་ཚོགས་ཀྱི་མཐུན་སྒྲིལ་ཉམས་དམས་གཏོང་ཐབས། རྒྱ་ནག་གཞུང་ལ་ཁ་གཏད་ལངས་པའི་སྟོབས་ཤུགས་ཉམས་རྒུད་གཏོང་བའི་ཐབས་ཤེས་ཅིག་རེད་ཅེས་གསུང་གི་འདུག། བརྙན་པར་སྒྲིག་སྦྱོར་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་། གནས་ཚུལ་མཁོ་སྒྲུབ་དང་ཕྱོགས་སྒྲིག་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། བོད་དང་ས་མཚམས་སུ་ཁྱབ་ཀྱི་ལ་དྭགས་ཀྱི་ཤར་ཕྱོགས་སུ་རྒྱ་གར་དང་རྒྱ་ནག་གི་དམག་མི་བར་འཁྲུག་རྩོད་བྱུང་རྗེས། རྒྱལ་ཁབ་གཉིས་ཀྱི་སྤྱི་ཁྱབ་དམག་སྤྱི་གཞོན་པ་གི་གནས་རིམ་གྱི་མི་སྣ་བར་དཀའ་རྙོག་གི་སེལ་ཐབས་སུ་གྲོས་མོལ་ཐེངས་དང་པོ་དེ་གནང་ཡོད་པ་རེད་འདུག། རྒྱ་གར་གྱི་སྐུ་ཚབ་ཚོགས་ཆུང་ནས་ལ་དྭགས་ཁུལ་ཡོད་པའི་14་Corps ཞེས་པའི་དམག་སྒར་གྱི་སྤྱི་ཁྱབ་དམག་སྤྱི་གཞོན་པ་ཧ་རིན་དན་སིང་གིས་སྣེ་ཁྲིད་གནང་ཡོད་པ་དང་། རྒྱ་ནག་གི་སྐུ་ཚབ་ཚོགས་ཆུང་ནས་བོད་དམག་དོན་རྫོང་ལས་ཁུངས་ཀྱི་དམག་སྤྱི་ཟེར་བ་དེས་སྣེ་ཁྲིད་གནང་ཡོད་ལུགས་རྒྱ་གར་གྱི་The Times of India ཞེས་པའི་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག། ལྷན་ཚོགས་དེ་བཞིན་རྒྱ་ནག་གི་ས་ཁོངས་ཡིན་ཟེར་ས་གི་ས་མཚམས་ཀྱི་མ་དུ་ཞེས་པའི་ས་ཁོངས་ནང་འཚོགས་བཞིན་ཡོད་པ་དང་། རྒྱ་གར་གྱི་དམག་མི་མགྲིན་ཚབ་པས་གྲོས་མོལ་ག་རེ་བྱུང་ཡོད་མེད་གསལ་པོ་བརྗོད་མེད་ནའང་། ད་ལྟ་ཡོད་བཞིན་པའི་དཀའ་རྙོག་དེ་བཞིན་ཞི་དྲག་གཉིས་ཀྱི་ཕྱི་འབྲེལ་ལས་དོན་གྱི་ལམ་ནས་སེལ་ཐབས་གནང་བཞིན་ཡོད་ལུགས་བཤད་འདུག། ཕྱི་ཚེས་6་གཟའ་སྤེན་པ་བར་ཕྱོགས་གཉིས་ཀྱི་དམག་སྤྱི་བར་གྲོས་མོལ་རིམ་པ་ཐེངས་12་དང་། སྤྱི་ཁྱབ་དམག་སྤྱི་བར་གྲོས་མོལ་ཐེངས་གསུམ་གནང་ཡང་གྲུབ་འབྲས་གང་ཡང་ཐོན་མེད་པ་རེད་འདུག་རྒྱ་དཀར་ནག་གཉིས་ཀྱི་ཆེས་མཐོའི་དམག་དཔོན་བར་གྱི་གྲོས་མོལ་དེ་བཞིན་ཕྱོགས་གཉིས་ཀྱི་ཕྱི་འབྲེལ་མི་སྣ་བར་གྲོས་མོལ་གནང་ནས་ཚོར་བ་གནང་བ་དང་མི་མཐུན་པ་གི་གནད་དོན་རྣམས་ཕན་ཚུན་གུས་བརྩི་དང་ཞི་བའི་གྲོས་མོལ་གྱི་ལམ་ནས་དཀའ་རྙོག་སེལ་ཐབས་གནང་རྒྱུ་མོས་མཐུན་བྱུང་བ་གི་རྗེས་སུ་ལྷན་ཚོགས་གནང་བ་ཞིག་ཡིན་འདུག་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་ནིའུ་ཡོག་གི་གྲོང་ཁྱེར་ནང་ཟླ་ངོ་གསུམ་མ་ཟིན་ཙམ་སྒོ་རྒྱག་དགོས་བྱུང་ཡོད་པ་དང་། ད་ལྟ་གཞི་ནས་སྤྱི་ཡོངས་ནས་སྒོ་འབྱེད་བཞིན་ཡོད་འདུག་གནས་ཚུལ་འདིའི་སྐོར་གསར་འགོད་པ་ཅོ་ལི་ཆོས་འཕེལ་ལགས་ཀྱིས་ནིའུ་ཡོག་གི་གྲོང་ཁྱེར་ནས་སྙན་སྒྲོན་ཞུ་གི་རེད། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཏོག་དབྱིབས་ནད་ཡམས་ཕོག་པའི་ནད་པར་ཐོག་མར་བྱུང་ནས་ཉིན་གྲངས་100་འདས་པ་དང་། གྲོང་ཁྱེར་ཡོངས་རྫོགས་ཟླ་ངོ་གསུམ་མ་ཟིན་ཙམ་སྒོ་བརྒྱབ་ནས་གཞི་ནས་སྒོ་ཕྱེ་གི་ཡོད་པ་རེད། ས་གནས་འདིར་གནས་པའི་བོད་མི་ནད་པ་ཚོ་ཕལ་ཆེ་བ་ནད་ལས་དྲག་སྐྱེད་བྱུང་ཞིང་། བོད་མིའི་ཚོང་ལས་ཁག་རིམ་གྱིས་སྒོ་ཕྱེ་གི་ཡོད་པ་རེད། དེ་ཡང་ནིའུ་ཡོག་གི་ཇེག་སན་ཧེ་ཊི་ལ་ཡོད་པའི་མོ་མོ་སུ་ཤི་ཟ་ཁང་གི་བདག་པོ་བཀྲ་ཤིས་རྡོ་རྗེ་ལགས་ཀྱིས་བརྗོད་དོན་ལ། ཟླ་བ་གཅིག་དང་ཕྱེད་ཀ་མ་ཟིན་ཙམ་སྒོ་བརྒྱབ་ཡིན། དེ་གཞུག་གུ་དེ་ལ་ཡ་ད་ཅིག་ད་ཁང་གླ་ཆེན་པོ་ཡིན་ཙང་དེ་འདི་ག་ཚོད་འགྲོ་སོང་ཆེན་པོ་ཡིན་ཙང་དེ་འདྲ་ཡིན་དུས་ཅིག་ཆེ་ཡིན་དེ་ཡིན་ན་ཡང་ད་ཕྱི་རྐུབ་བཀྱག་བསྡད་ས་རྐུབ་བཀྱག་ད་ཡོད་མ་རེད་དེ་ཡིན་ན་ཡང་ཕྱི་ལོགས་ལ་དེ་ནི་ཁ་ལག་འཁྱེར་འགྲོ་ཡ་དང་དེ་ཚོ་ད་ཁ་ལག་རེད་ཁ་ལག་གང་འཚམ་ཅིག་ཡག་པོ་འདྲ་བོ་ཅིག་ད་ད་ལྟ་ད་འགྲོ་དེ་རེད་བ། གཙང་སྦྲ་འཕྲོད་བསྟེན་དེ་བཤད་མ་དགོས་རེད། ཡིན་ན་ཡང་ད་ལྟ་སྐབས་སུ་བབ་ལ་དེ་ལས་མང་ཙམ་ད་ག་ལབ་དགོས་རེད། གཙང་སྦྲ་བྱེད་དགོས་ཡ་དང་ཁ་རས་གྱོན་ཡ་དང་ལག་ཤུབས་གྱོན་ཡ་དང་དེ་ནས་ཀ་སི་ཊ་མར་ཡོང་དུས་ཙམ་པ་ལ་དེ་འདྲས་ད་ལག་པ་ཕྱི་ཡ་དང་དེ་འདྲས་མང་པོ་ཡོད་བ་ལ། དེ་འདྲས་བྱེད་དགོས་དུས་གང་ཐུབ་ཐུབ་ད་ང་རང་ཚོ་ད་འདི་ནད་ཡམས་འདི་དེ་ནས་གཙང་སྦྲ་མ་བྱས་པ་ན་འདི་ནད་ཡམས་འདི་གཙང་སྦྲ་མ་བྱས་པ་ན་འདིའི་རྐྱེན་གྱིས་དེ་ནས་ན་ཚ་དེ་ཅིག་འགོ་ཡ་གི་ཉེན་ཁ་ཆེན་པོ་ཡིན་དུས་ད་འགྲོ་སོང་སྔོན་ལས་དེ་ཆེ་ཡ་འདུག་ད། ད་དེ་འདྲ་མང་པོ་ཉོ་དགོས་ར། ལག་པ་ཕྱི་ཡ་དང་དེ་ག་ནང་བཞིན་ལག་ཤུབས་དང་དེ་ཁ་རས་སོགས་དེ་འདྲ་མང་པོ་ཡིན་དུས་དེ་ནས་ད་ག་ལབ་དགོས་རེད། སྔོན་ལས་ད་ག་ལབ་དགོས་རེད། ཏོག་ཙམ་ཅིག་ད་མང་ང་ལས་ཀ་མང་ང་འགྲོ་གི་ཅིག་འདུག་ལ། ནིའུ་ཡོག་གྲོང་ཁྱེར་དུ་ད་བར་ཏོག་དབྱིབས་ནད་ཡམས་ཕོག་མཁན་གྱི་ནད་པ་308,000་ལྷག་བྱུང་ཡོད་ཅིང་། ད་ལྟའི་ཆར་ཉིན་རེའི་ནད་པ་གསར་བའི་གྲངས་འབོར་ཇེ་ཉུང་དུ་ཕྱིན་ཡོད་པས། རིམ་པ་དང་པོའི་སྒོ་ནས་ནིའུ་ཡོག་གྲོང་ཁྱེར་སྒོ་ཕྱེ་ཡོད་ཅིང་། ཟ་ཁང་དུ་རྒྱུན་ལྡན་ལྟར་མི་འདུ་འཛོམས་བྱེད་ཆོག་གི་མེད་པ་རེད་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། རྒྱ་ནག་ནི་འཛམ་གླིང་ནང་ཆོས་ལུགས་ཐོག་དཀའ་ངལ་བཟོ་མཁན་སྡུག་ཤོས་དེ་ཡིན་པ་དང་། བོད་ནི་ཤིན་ཅང་དང་རྒྱ་ནག་ཁྱོན་ཡོངས་ལ་དྲག་གནོན་བྱ་ཆེད་རྒྱ་ནག་གཞུང་གིས་དཔེ་སྟོན་བྱ་སར་གྱུར་བར། རྒྱ་ནག་དམར་ཤོག་གཞུང་གིས་རེ་ལྟོས་བྱ་ས་གི་ཨི་ཊ་ལི་གི་རྩོམ་སྒྲིག་པ་ཞིག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད། གནས་ཚུལ་རྒྱས་པར་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་ནག་གཞུང་གི་འདོད་ཚུལ་དྲིལ་བསྒྲགས་ཆེད་མགྲོན་འབོད་བྱས་པའི་ཕྱི་རྒྱལ་གསར་འགོད་པ་ཞིག་གིས་རྒྱ་ནག་གཞུང་གིས་རྡུང་རྡེག་གཏོང་བའི་ཆོས་ཕྱོགས་ཀྱི་མི་སྣའི་ཐོག་འཁྱོག་བརྗོད་ཇི་ལྟར་སྤེལ་གྱི་ཡོད་མེད་གསལ་སྟོན་གྱི་ཕྱག་དེབ་ཅིག་འདོན་སྤེལ་གནང་འདུག། China is the biggest problem for religious liberty in the world. ཆོས་དད་རང་དབང་སྲུང་སྐྱོབ་བྱེད་མཁན་གྱི་ཡུ་རོབ་ནང་གི་ཚོགས་སྡེ་ཁག་དང་། ཨི་ཊ་ལིའི་ཕྱི་སྲིད་ལས་ཁུངས་ཀྱི་མི་སྣ་བཅས་དང་ཐུག་མྱོང་ཡོད། ང་རང་གཅིག་པུ་མ་ཡིན་པར་ཁོང་ཚོས་ཀྱང་རྒྱ་ནག་དེ་བཞིན་ཆོས་དད་རང་དབང་ཐོག་ལ་དཀའ་ངལ་ཆེ་ཤོས་ལྡན་པའི་རྒྱལ་ཁབ་ཏུ་ངོས་འཛིན་གནང་གི་འདུག་ཅེས་གསུངས་བྱུང་། གོང་དུ་བཀའ་མོལ་གནང་མཁན་འདི་ནི་འཛམ་གླིང་ནང་ཆོས་དད་རང་དབང་ཐོག་ལ་གནས་ཚུལ་འདོན་སྤེལ་གནང་མཁན་ཨི་ཊ་ལིའི་བི་ཊ་ཝིན་ཊར་ཞེས་པའི་ཉིན་རེའི་དུས་དེབ་གསར་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་མེག་ཤི་མོ་ཨིན་ཊོ་ཝིག་ནེ་ལགས་ཀྱིས་རྒྱ་ནག་ནང་དུ་ཡེ་ཤུའི་ཆོས་ལུགས་རྗེས་འབྲང་པ་ཚོགས་ཁག་གསར་པ། The Church of Almighty God ཞེས་པའི་ཚོགས་མི་ས་ཡ་4་ཙམ་ཡོད་པ་ཚོར་རྒྱ་ནག་གཞུང་གིས་སྡང་ཟུག་དང་རྡུང་རྡེག་ཇི་ལྟར་གཏོང་གི་ཡོད་མེད་སྐོར་ཤོག་གྲངས་146་ཅན་གྱི་ཕྱག་དེབ་ཅིག་འདོན་སྤེལ་གནང་ཡོད་པ་རེད། ཁོང་གི་ཕྱག་དེབ་དེའི་ནང་རྡུང་རྡེག་ཕོག་པའི་མི་གྲངས་མང་པོའི་ལོ་རྒྱུས་དང་ཟིན་ཐོ་ཁག་ཕྱོགས་སྒྲིག་ཞུས་ནས། རྒྱ་ནག་དམར་ཤོག་ཚོགས་པས་ཆོས་ལུགས་དང་ཆོས་བྱེད་མི་སྣའི་ཐོག་དྲག་གནོན་ག་འདྲ་བྱེད་ཀྱི་ཡོད་མེད་གསལ་པོར་ཐེར་འདོན་བྱས་འདུག། ཁོང་ཕྱག་ལས་གནང་ཡུལ་གསར་ཁང་གི་དུས་དེབ་ནང་བློ་གཟུ་བོར་གནས་པའི་རྩོམ་པ་པོ་མང་པོ་ཞིག་གིས་བོད་ཀྱི་གནས་ཚུལ་བྲིས་པ་ཡང་བྱུང་ཡོད་པ་ངོ་སྤྲོད་གནང་གི་འདུག། How the repression in Tibet becomes a model for the rest of the country. བོད་ནང་དུ་མངོན་གསལ་དོད་པོའི་ཐོག་ནས་དྲག་གནོན་བྱེད་ཀྱི་ཡོད་པ་ལྟར་ལྟ་ཞིབ་བྱེད་ཀྱི་ཡོད། བོད་འདི་རྒྱ་ནག་གཞུང་གིས་ད་ལྟ་ཤིན་ཅང་དང་རྒྱ་ནག་དབང་འཛིན་འོག་གི་ས་ཁུལ་ཁག་ནང་རྡོག་རོལ་བྱེད་སྟངས་ཀྱི་དཔེ་མཚོན་ལྟ་ཡུལ་ཞིག་ཏུ་གྱུར་ཡོད་པ་རེད་ཅེས་གསུངས་བྱུང་། ཁོང་2017་ལོར་རྒྱ་ནག་གཞུང་གིས་མགྲོན་འབོད་བྱུང་བ་ལྟར་རྒྱ་ནག་ཏུ་བསྐྱོད་ནས་གཞུང་གི་ལྟ་སྤྱོད་སྤེལ་ཡུལ་གྱི་ཚོགས་འདུ་ཁག་གཉིས་ནང་ཨ་རི་དང་དབྱིན་ཡུལ་གྱི་གསར་འགོད་པ་ཁག་ཅིག་དང་ལྷན་དུ་མཉམ་ཞུགས་གནང་ཞིང་། ཚོགས་འདུའི་ཐོག་ཏུ་རྒྱ་ནག་དམར་ཤོག་གི་ཕྱོགས་གཏོགས་ནས་ཆོས་བྱེད་མི་སྣར་རྡུང་རྡེག་གཏོང་མཁན་གྱི་ལས་བྱེད་པ་དངོས་སུ་ཐུག་ནས་སྐད་ཆ་ཉན་པ་དང་། ཁག་ཅིག་གིས་ཟུར་དུ་ཕྱི་རྒྱལ་བ་དེ་དག་གིས་ཆོས་དད་རང་དབང་འབྲེལ་བའི་གནས་ཚུལ་སྤེལ་བའི་ལས་དོན་ལ་བསྔགས་བརྗོད་གནང་མཁན་དེ་འདྲ་བྱུང་བ་ཡང་ཡ་མཚན་གྱི་རྣམ་པའི་ཐོག་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། And they invited the top police officers in charge of fighting Church of Almighty God. some 2017ལོར་ཤན་ཅའོ་སོགས་རྒྱ་ནག་གི་ས་ཁུལ་ཁག་ཏུ་ཚོགས་འདུར་བསྐྱོད་པའི་སྐབས། The Church of Almighty God ཞེས་པའི་ཡེ་ཤུའི་ཆོས་ཉམས་ལེན་པར་རྡུང་རྡེག་དྲག་གནོན་བྱེད་མཁན་གྱི་ཉེན་རྟོག་སྐོར་སྲུང་བའི་འགོ་པ་དང་དམར་ཤོག་ཚོགས་པའི་ལྟ་གྲུབ་སྨྲ་བ་གཏམ་བཤད་བྱེད་དུ་མགྲོན་འབོད་ཀྱིས། ཁོང་ཚོས་ཆོས་བྱེད་མི་སྣར་རྡུང་རྡེག་ག་འདྲ་གཏོང་གི་ཡོད་མེད་བྱས་རྗེས་དང་འཇོན་གཏམ་ངོ་བོའི་ཐོག་ནས་གཏམ་བཤད་བྱས་སོང་ཞེས་གསུང་གི་འདུག། Perhaps we told them something, and the second purpose was to persuade us that they were right. They even ཕལ་ཆེར་རྒྱ་ནག་གཞུང་གིས་ང་ཚོའི་ས་ནས་རྒྱ་མི་ཉེན་རྟོག་པའི་རྡུང་རྡེག་གི་ལས་དོན་ལ་རྒྱབ་སྐྱོར་གྱི་མཉམ་འབྲེལ་གསལ་བསྒྲགས་ཤིག་སྤེལ་བ་ལ་རེ་བ་བྱས་ནས་བློ་འགུག་ཐབས་ཆེད་མགྲོན་འབོད་བྱས་པ་ཞིག་རེད་འདུག། ཡིན་ནའི་རྒྱ་ནག་གཞུང་གི་འདོད་འདུན་དེ་དག་འགྲུབ་ཡོད་མ་རེད་ཅེས་གསུངས་ཡོད། རྩོམ་པ་པོ་མེག་སི་མོ་ལགས་ཨི་ཊ་ལིར་ཕྱག་ལས་གནང་པའི་སྐབས་རྒྱ་ནག་གཞུང་ཚབ་མི་སྣས་འབྲེལ་གཏུག་བྱས་ནས་ཧྥ་ལུང་གོང་གི་སྐོར་ལ་དཔྱད་གཏམ་བྲིས་དགོས་པའི་རེ་འདུན་བྱེད་མྱོང་ཡོད་པ་ཡང་འགྲེལ་བརྗོད་གནང་གི་འདུག། Italy many years ago to have the people from the Chinese embassy in Rome to have a dialogue with Falun Gong. ལོ་མང་སྔོན་ཨི་ཊ་ལིར་ཡོད་པའི་རྒྱ་ནག་གཞུང་ཚབ་མི་སྣ་སླེབས་ཏེ་ཧྥ་ལུང་གོང་སྐོར་ལ་རྒྱ་ནག་གཞུང་གི་འདོད་ཕྱོགས་དང་མཐུན་པའི་གནས་ཚུལ་བྲིས་འཇུག་ཐབས་སུ་ཐུག་འཕྲད་བྱས་ཡོད་ཀྱང་། ངས་རྒྱ་ནག་གཞུང་གི་འདོད་ཕྱོགས་སྒྲུབ་པའི་རྩོམ་དེ་འདྲ་དམིགས་བསལ་བྲིས་མེད། གང་ལྟར་ཕྱི་རྒྱལ་ནུབ་ཕྱོགས་པའི་གསར་འགོད་པ་བློ་འགུག་ཐབས་བྱས་པ་སྔོན་ཚུད་ནས་ཤེས་རྟོགས་ཡོད་ཅེས་གསུངས་བྱུང་། རྒྱ་ནག་གཞུང་གིས་ཐབས་ཤེས་ཇི་ལྟར་བྱས་ཀྱང་རྩོམ་སྒྲིག་པ་མེག་སི་མོ་ལགས་ཁོང་རང་2017ལོར་རྒྱ་ནག་ཏུ་བསྐྱོད་པའི་རྗེས་རྒྱ་ནག་གཞུང་གིས་ཁོང་ཚོ་གདན་འདྲེན་ཞུས་པའི་དམིགས་ཡུལ་ལས་ལྡོག་སྟེ་ཆོས་བྱེད་མི་སྣའི་ཐོག་རྡུང་རྡེག་ཇི་ལྟར་གཏོང་གི་ཡོད་པ་གསལ་རྟོགས་ཐུབ་པར་ཁོང་ལ་ཕན་ཐོགས་བྱུང་བ་ངོ་སྤྲོད་གནང་གི་འདུག། Xi Jinping is more concerned with the role of religion in subverting the Communist Party than where ཞི་ཅིན་ཕིང་གི་སྲིད་བྱུས་ནང་ཆོས་ཕྱོགས་ཀྱི་ཐོག་ནས་རྒྱ་ནག་དམར་ཤོག་ཚོགས་པ་མགོ་རྟིང་སློག་སྙིང་གི་སེམས་འཚབ་ཆེན་པོ་ཡོད་པ་དང་། དེར་བརྟེན་བོད་མི་ནང་པ་ཚོར་དྲག་གནོན་དང་ཤིན་ཅང་གི་ཁ་ཆེ་བ། ཡེ་ཤུའི་རྗེས་འབྲང་པ་བཅས་ཀྱི་ཐོག་དྲག་གནོན་ཚབས་ཆེན་བྱས་ཡོད་ཅེས་གསུང་གི་འདུག། དེ་མཚུངས་ཀྱི་རྒྱ་ནག་ནང་དུ་ཧྥ་ལུང་གོང་དང་ཡེ་ཤུ་ཁ་ཆེ་བ་བཅས་པར་ནང་པ་དང་གཅིག་གྱུར་གྱི་སྡུག་སྦྱོང་དང་འགོག་རྐྱེན་བཟོས་ཡོད་ལ། འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་རིམ་པའི་ནང་རྒྱ་ནག་གཞུང་གིས་བོད་ནང་དུ་ཤུགས་རྐྱེན་ལྡན་པའི་མི་སྣ་ཚོར་ནག་ཉེས་བཙུགས་ཏེ། ཁྲིམས་ལུགས་གང་དང་མི་མཐུན་པའི་སྒོ་ནས་བཙོན་འཇུག་བྱས་ཤིང་། ཁག་ཅིག་གློད་གྲོལ་ཐོབ་པའི་སྐབས་འཚོ་མི་ཐུབ་པར་བཟོ་གི་ཡོད་པ་གསུངས་ཡོད་པ་རེད། In the US, thanks to Ambassador Sam Brownback, the US Ambassador at Large for Religious Liberty. ད་ལྟ་དགའ་འོས་པ་གཅིག་ལ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཆོས་དད་རང་དབང་སྐུ་ཚབ་ཆེན་མོ་སེམ་བྷ་རའུན་བེག་མཆོག་གི་སྣེ་ཁྲིད་འོག་ཆོས་དད་རང་དབང་དང་འབྲེལ་བའི་གནད་དོན་ཐོག་ལ་འཛམ་གླིང་མང་ཚོགས་ནས་དོ་ཁུར་ཆེན་པོ་སླེབས་བཞིན་པ་དང་། ཇི་ནི་ཝ་དང་ནིའུ་ཡོག་གི་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་མདུན་དུ་བོད་མི་དང་ཤིན་ཅང་། རྒྱ་རིགས་དམངས་གཙོ་དོན་གཉེར་བ་སོགས་མཉམ་ལས་ཐོག་ལས་འགུལ་མང་པོ་ཞིག་སྤེལ་བཞིན་པ་འདི་དག་རེ་བའི་མིག་འབུར་གཏོད་ས་ཞིག་ཏུ་གྱུར་ཡོད་པ་རེད་ཅེས་འགྲེལ་བརྗོད་གནང་བྱུང་། འབུམ་རམས་པ་མེག་སི་མོ་ལགས་ནི་1979ལོར་འབུམ་རམས་པའི་ཕྱག་འཁྱེར་བླངས་ཤིང་ད་ཆ་དགུང་ལོ་64ལ་སོན་པ་དང་། ད་བར་ཆོས་ཕྱོགས་ཀྱི་སྤྱི་ཚོགས་རིག་གནས་འབྲེལ་བའི་ཕྱག་དེབ་70འདོན་སྤེལ་གནང་མྱོང་མཁན་ཞིག་ཡིན་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་། གནས་ཚུལ་འདི་མཁོ་སྒྲུབ་དང་ཕྱོགས་སྒྲིག་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཐའེ་ཝན་མི་མང་གིས་རྒྱ་ནག་ལ་ཕྱོགས་ཞེན་བྱེད་མཁན་གྱི་གྲོང་ཁྱེར་སྤྱི་ཁྱབ་པ་ཞིག་ལས་གནས་ནས་ཕྱིར་འབུད་བཏང་འདུག། ཉིན་དེ་གི་དགོང་དྲོ། གྲོང་ཁྱེར་སྤྱི་ཁྱབ་པ་དེ་ལ་ཡུན་རིང་རྒྱབ་སྐྱོར་བྱེད་མཁན་གྱི་གྲོགས་ཚོགས་འཐུས་མི་ཞིག་ཁང་པའི་ཐོག་ནས་ལྷུང་སྟེ་གྲོངས་པའི་གནས་ཚུལ་ཡང་བྱུང་འདུག། ཐའེ་ཝན་ཀའོ་ཞུང་གྲོང་ཁྱེར་སྤྱི་ཁྱབ་པ་ཧན་གོ་ཡུས་ལས་གནས་ནས་ཕྱིར་འབུད་དགོས་པ་རྒྱབ་སྐྱོར་བྱེད་མཁན་འོས་ཤོག་གྲངས་99000ཡི་ཐོག་ནས་གྲོང་ཁྱེར་སྤྱི་ཁྱབ་པ་གི་ལས་གནས་ནས་ཕྱིར་འབུད་ཐག་བཅད་ཟིན་པ་དང་། དེ་ནི་དེ་སྔ་ཁོང་སྤྱི་ལོ་2011ལོ་ནང་ཀའོ་ཞུང་གྲོང་ཁྱེར་སྤྱི་ཁྱབ་པ་འོས་བསྡུ་འོས་ཤོག་གྲངས་8089་ཐོབ་པ་ལས་མང་བ་བྱུང་འདུག། གོ་མིན་ཏང་ཚོགས་པ་གི་ཚོགས་མི་ཡིན་པ་ཧན་གོ་ཡུས་ནི་སྤྱི་ལོ་2011ལོ་ནང་ཀའོ་ཞུང་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་པ་ལ་འོས་ཐོབ་ནས་ཧང་སང་དགོས་པ་ཞིག་ཆགས་ཡོད་ནའང་ལས་ཁུར་ཅང་མ་འགོར་བར་སྤྱི་ལོ་2019ལོ་ནང་ལས་ཤག་ཏུ་ཐའེ་ཝན་སྲིད་འཛིན་གྱི་འོས་བསྡུ་གི་ནང་འཛུལ་ཞུགས་བྱས་པ་ཕམ་ཉེས་བྱུང་བ་ཁར་མི་མང་གིས་འོས་བསྡུ་གི་ལམ་ནས་གྲོང་ཁྱེར་སྤྱི་ཁྱབ་པ་གི་ལས་གནས་ནས་ཕྱིར་འབུད་ཐག་གཅོད་བྱས་པ་རེད། གནད་དོན་དབྱེ་ཞིབ་པ་མང་པོ་ཞིག་གིས་རྒྱ་ནག་ལ་ཕྱོགས་ཞེན་བྱེད་མཁན་ཞིག་དེ་འདྲ་ཐའེ་ཝན་མི་མང་གི་འོས་བསྡུ་གི་ལམ་ནས་ཐག་གཅོད་བྱས་པ་དེ་ནི་རྒྱ་ནག་གཞུང་དང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ལ་མགོ་མི་སྒུར་ཞེས་བརྡ་ལན་སྤྲད་ཀྱི་ཡོད་པ་བརྗོད་འདུག། གོང་ཞུས་ཧན་གོ་ཡུས་གྲོང་ཁྱེར་སྤྱི་ཁྱབ་པ་གི་ལས་གནས་ནས་ཕྱིར་འབུད་ཐག་གཅོད་ཀྱི་གནས་ཚུལ་དེ་བསྒྲགས་པའི་ཉིན་དེའི་དགོང་དྲོ། ཡུན་རིང་ཁོང་ལ་རྒྱབ་སྐྱོར་བྱེད་མཁན་ཀའོ་ཞུང་གྲོང་ཁྱེར་གྱི་གྲོས་ཚོགས་འཐུས་མི་ཞི་ཁོན་ཡོན་ཁང་པའི་ཐོག་ནས་ལྷུང་སྟེ་གྲོངས་པའི་གནས་ཚུལ་བྱུང་འདུག། ཁོང་ནི་ཕྱི་ཚེས་6ཉིན་གྱི་དགོང་དྲོ་གི་ཆུ་ཚོད་9སླེབས་ལ་ཉེ་བའི་སྐབས་སོ་སོ་ནང་གི་ཁང་ཚག་17ནས་ལྷུང་སྟེ་གྲོངས་ཡོད་པ་དང་། ཁང་ཚག་ནས་ལྷུང་དགོས་དོན་ཅི་ཡིན་ཉེན་རྟོག་ཕྱོགས་ནས་ཞིབ་འཇུག་བྱེད་བཞིན་པའི་གནད་དོན་ཡིན་འདུག། བོད་རང་སྐྱོང་ལྗོངས་ཀྱི་རྒྱ་ནག་དམར་ཤོག་ཚོགས་པ་གི་དྲུང་ཆེ་ཝུ་དབྱིང་ཇེ་གིས་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་རིག་གནས་ནི་ ཀྲུང་ཧྭ་རིག་གནས་ཀྱི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པ་ངོས་འཛིན་གཏིང་ཟབ་བྱས་པ་དང་། བོད་བརྒྱུད་ནང་བསྟན་ཆོས་ལུགས་ཀྲུང་གོ་ཅན་གྱི་ཁ་ཕྱོགས་མཐའ་འཁྱོངས་བཅས་བྱས་ཏེ། ཚད་གཞི་བཞི་བརྩི་སྲུང་གིས་སྔོན་ཐོན་གྲྭ་བཙུན་ཧུར་ཐག་བྱེད་ཀྱི་སློབ་གསོ་ལག་ལེན་བྱེད་སྒོ་ཟམ་མི་ཆད་པར་གཏིང་ཟབ་ཏུ་གཏོང་བ་དང་། མི་རིགས་བར་འགྲོ་འོང་སྤེལ་རེས་མཉམ་འདྲེས་ལ་སྐུལ་འདེད་ཧུར་ཐག་གཏོང་བ་བཅས་བྱེད་དགོས་སྐོར་སོགས་བརྗོད་འདུག། ཝུའུ་དབྱིང་ཇེ་གི་གཏམ་བཤད་དེ་བོད་ལྗོངས་གསར་པ་ཞེས་པའི་དུས་དེབ་འདོན་ཐེངས་དྲུག་པ་ནང་བཀོད་སྤེལ་བྱས་ཡོད་ཅིང་། འདི་ནི་གཙོ་བོ་བོད་རང་སྐྱོང་ལྗོངས་ཟེར་བའི་ནང་མི་རིགས་མཐུན་སྒྲིལ་གོང་མཐོར་གཏོང་བའི་དཔེ་མཚོན་ཁྲིམས་ཡིག་ལག་བསྟར་གྱིས་བོད་བརྒྱུད་ནང་བསྟན་ཁ་བསྒྱུར་བྱེད་ཐབས་སུ་དམིགས་པ་གཙོ་འདོན་བྱས་འདུག། ད་དུང་ཝུའུ་དབྱིང་ཇེ་གིས། རྒྱ་ཆེའི་ཆོས་ལུགས་ལས་རིགས་ཀྱི་འཐུས་མི་མི་སྣ་དང་གྲྭ་བཙུན་ཚོའི་ངོས་ནས་ཏང་དང་སྲིད་གཞུང་དང་བློ་སེམས་གཅིག་མཐུན་བྱེད་དགོས་པ་དང་། དེ་བཞིན་རྒྱ་ནག་གི་ནང་ཁུལ་འཆར་ཅན་བྱས་པ་ལྟར། ཏཱ་ལའི་སྐུ་ཕྲེང་14་པ་དང་ཏཱ་ལའི་རུ་ཚོགས་ཀྱི་ལོ་རྒྱུས་ཀྱི་ངོ་བོ་ཐེར་འདོན་དགག་རྒྱག་གཏིང་ཟབ་བྱེད་དགོས་ལུགས་བརྗོད་འདུག། བོད་ཀྱི་གནད་དོན་ཉམས་ཞིབ་པ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས། རྒྱ་ནག་གཞུང་གི་སྲིད་ཇུས་ཀྱི་ཚིག་སྦྱོར་འདི་དག་ནི། དེ་སྔ་ལོ་རབས་90་གི་ནང་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་གི་ལས་འགུལ་ཟེར་བ་སྤེལ་སྐབས་དང་ཧ་ཅང་འདྲ་མཚུངས་ཡིན་པ་མ་ཟད། བོད་མི་ཆོས་དང་རང་དབང་བརྡབ་གསིག་གཏོང་བའི་སྲིད་ཇུས་ཀྱི་རྣོ་ངར་ཆེ་རུ་གཏོང་ཐབས་བྱེད་བཞིན་ཡོད་པ་ངོས་འཛིན་བྱེད་བཞིན་ཡོད་པ་རེད། དེ་རིང་གི་མེ་ལོང་གི་ལེ་ཚན་ནང་། ཉང་ཐང་ཁྱིམ་ཚང་ནས་འཚར་ལོངས་བྱུང་བའི་བདེ་སྐྱིད་གླིང་གི་གཞིས་མི་བསྟན་འཛིན་ལྷུན་གྲུབ་ལགས་ཀྱི་མི་ཚེ་གི་བརྒྱུད་རིམ་སྐོར་གསར་འགོད་པ་བློ་བཟང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཉི་མ་ནི་ད་ཚོང་རྒྱབ་རེད། ཚོང་རྒྱབ་རེད། ཨ་ནི་ཇ་ལྡུག་ཁང་བཙུགས་རེད། ཨ་ནི་ཟ་ཁང་བཙུགས་རེད། སབ་ཇི་བཙོང་རེད། ཤ་བཙོང་རེད། ལོ་ན་45་ལ་སོན་པའི་བདེ་སྐྱིད་གླིང་གི་གཞིས་མི་བསྟན་འཛིན་ལྷུན་གྲུབ་ལགས་ནི་གཞིས་སྒར་ནང་གི་ཉམ་ཐག་དབུལ་ཕོངས་ཀྱི་གྲས་ཤིག་ཡིན་པ་རེད། ཁོང་ཕ་བུ་གཉིས་ནི་ད་བར་ཇ་ཁང་དང་ཤ་ཁང་སོགས་གཉེར་ཏེ་ཉིན་རེའི་འཚོ་གོས་ཀྱི་ཆེད་དཀའ་ངལ་མང་པོ་ཞིག་རྒྱག་འདུག་ཀྱང་། དེ་ཙམ་ལམ་ལྷོང་བྱུང་མེད་པ་རེད་འདུག། ཆུང་དུས་ར་ཇུ་བའི་བོད་ཁྱིམ་སློབ་གྲྭ་འཛིན་གྲྭ་ལྔ་པ་བར་དུ་འགྲིམས་ཡོད་ནའང་། ནང་མིའི་འབྱོར་འཁོས་ཞན་དྲགས་པ་དང་། ཨ་མ་ལགས་འདས་གྲོངས་སོང་བ་བཅས་ཀྱིས་སློབ་སྦྱོང་བྱེད་མཚམས་བཞག་དགོས་འཁེལ་འདུག། དེ་ནི་ནང་མིའི་ཟ་གོན་གྱི་དཀའ་ངལ་སེལ་ཆེད་ཙམ་དུ་མ་ཟད། སོ་སོའི་མི་ཚེ་ནང་གཞན་ལ་ལག་པ་གཟེད་མི་དགོས་པར་འཚོ་བ་རང་བྱུང་ཐོབ་ཙམ་ཞིག་བྱུང་ན་བསམ་ནས་དམག་མི་ནང་འཛུལ་ཞུགས་ཐུབ་པ་བྱུང་འདུག་ཀྱང་། ཕ་རྒན་གཅིག་པུ་བཞག་བློས་མ་བཟོད་པར། དམག་སྒར་ནང་བདུན་ཕྲག་གཅིག་ལས་མ་བསྡད་པར་དགོངས་པ་ཞུས་ཏེ་ཁྱིམ་དུ་བསྡད་རྒྱུར་སེམས་ཐག་བཅད་ཡོད་འདུག། དམག་མི་ལ་ཡར་ཚུད་ནས་ཚུད་རེད། ད་ཚུད་ནས་ཡར་དམག་མི་ལ་ཨ་ནི་བསྡད་འདོད་རོགས་ཀྱི་བྱུང་སོང་། དེ་དམག་མི་ལ་མ་བསྡད་བྱས་ཏེ་དམག་མི་ལ་བསྡད་ཀྱི་མེད་ཟེར་ནས་དེ་ངས་ཨ་ཕ་ལ་འདི་ལབ་རེད། ལོ་ཆུང་ཆུང་ནས་ཨ་མ་གྲོངས་རེད། དེ་པ་ཕ་ལོ་རྒན་གོག་རེད། ལོ་ཆེན་པོ་རེད། ཨ་ནི་མིག་ཐང་ཐང་ཡོད་མ་རེད། ཨ་ནི་འདི་གི་ད་སེམས་ཁྲལ་བྱས་ནས་དེ་ཨ་ནི་ང་དམག་མི་བསྡད་ཀྱི་མེད་ཟེར་ནས་དེ་མར་ལོག་ཡོང་གི་ཡིན་ཟེར་ནས་ལབ་ཡིན། འདི་ལོའི་དགུན་སྨད་ཙམ་ལ་ཁོ་བོའི་ཨ་ཕ་ལགས་འདས་གྲོངས་སུ་སོང་ནས་ཤུལ་དུ་ཁོ་རང་གཅིག་པུ་ལུས་ཡོད་པ་དང་། ད་ལྟའི་ཆར་བོད་མིའི་སྒྲིག་འཛུགས་དང་དེ་བཞིན་བདེ་སྐྱིད་གླིང་གི་གཞིས་མི་སྤྱི་དང་། མི་མང་སྒེར་གྱི་ངོས་སོགས་ནས་དངུལ་དངོས་ཀྱི་རོགས་པ་བྱེད་མུས་ལ་བརྟེན་འཕྲལ་སེལ་འཚོ་གོས་ཐད་དཀའ་ངལ་དེ་ཙམ་མེད་པ་རེད་འདུག། ད་ད་ལྟ་ཟ་ཡ་གི་དཀའ་ངལ་ད་ལྟ་ཞེ་དྲག་མི་འདུག། དེ་སྡེ་བ་ལ་མི་དེ་རོགས་པ་བྱེད་ཡོང་འདུག། མི་གཞིས་ཆགས་མི་གིས་དེ་རོགས་པ་བྱེད་ཀྱི་འདུག། ཨ་ནི་སྡེ་བ་ལ་ཟ་རྒྱུ་འཐུང་རྒྱུ་འགྲོ་གི་ཅིག་སྤྲད་ཡོང་འདུག། ཨ་ནི་ཅིག་དངུལ་ཡིན་ན་པེ་ཤག་ཡིན་ན་དེ་རག་ཡོང་གི་འདུག། སྤྱིར་བཏང་བསྟན་འཛིན་ལྷུན་གྲུབ་ལགས་ནི་ར་ཇུ་བའི་དུད་ཚང་དབུལ་པོ་ཞིག་གི་ནང་སྐྱེས་ཤིང་། ནང་མིའི་དཀའ་ངལ་འོག་ཆུང་དུས་ནས་སློབ་སྦྱོང་གི་གོ་སྐབས་ཚུལ་བཞིན་མ་རག་པའི་ཁར་སོ་སོའི་མདུན་ལམ་འཚོལ་སྙེག་བྱེད་མ་ཐུབ་པ་དང་། སྔར་གྱི་སྡོད་གནས་ནས་བདེ་སྐྱིད་གླིང་དུ་གནས་སྤོས་ཀྱིས་ཁོང་ཕ་བུ་གཉིས་ཀྱིས་རི་ནས་བུད་ཤིང་བཏུས་ཏེ་བཙོང་བ་དང་། དེ་བཞིན་ཤ་ཁང་དང་ཇ་ཁང་སོགས་གཉེར་ཏེ་འཚོ་བ་ངན་ངོན་ཙམ་གྱིས་ད་བར་མི་ཚེ་ཕུད་ཡོད་པ་དང་། དེ་ནས་ས་གནས་འགོ་འཛིན་དང་བདེ་སྐྱིད་གླིང་གི་གཞིས་མི་ཁག་ཅིག་ནས་རོགས་རམ་འོག་ཁང་པ་བཟོ་བཅོས་སོགས་མཐུན་རྐྱེན་གང་འཚམ་སྦྱོར་སྤྲོད་བྱེད་མུས་ཀྱིས་ད་བར་འཚོ་བ་ཁ་སོས་ཙམ་ཡོང་གི་ཡོད་པ་རེད། མ་འོངས་པའི་ཆར་ལྟོ་རྒྱབ་མ་ཤེས་ཙམ་ལས་གཞན་ཁོ་བོ་ལ་རེ་བ་དམིགས་བསལ་བ་ཞིག་དང་ཕུགས་བསམ་རྒྱ་ཆེན་པོ་དེ་འདྲ་གང་ཡང་མེད་ཅེས་འགྲེལ་བརྗོད་གནང་གི་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ལགས་སོ། ཐུགས་རྗེ་ཆེ་གནང་། དེ་རིང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་མཐུད་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་དང་། ད་ག་ནང་བཞིན་ད་ཉེ་ཆར་གཙུག་ལག་རབ་འབྱམས་པའི་སློབ་གྲྭ་ཐོན་པའི་བསྟན་འཛིན་མཁའ་འགྲོ་ལགས་དང་བསྟན་འཛིན་རང་གྲོལ་ལགས། རྣམ་པ་གསུམ་དེ་རིང་གི་ལས་རིམ་འདིའི་ནང་སྐད་འབོད་ཀྱི་ལས་ཞུ་ཡ་ལ་ཡང་བསྐྱར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དང་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ཚང་མ་སྐུ་གཟུགས་བདེ་ཐང་ངང་བཞུགས་རོགས་གནང་། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA.